གང་ལྟར་སངས་རྒྱས་པའི་ཆོས་ཀྱི་སོ་སོ་རང་གི་བོད་ཀྱི་གོ་བ་རུ་བས་གཏིང་ཕྱིན་པ་བྱས་པ་ཡིན་ན་ད་སུ་གཅིག་ལ་བོད་ཀྱི་ཡིད་མི་སྐྱིད་ཀྱི་མ་རེད། ད་དེ་དང་ཆབས་ཅིག་མང་དུ་ཐོས་པ་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་སྒྲུབ་པ་ཉམས་ལེན་བྱས་ནས། ང་ཚོ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་རྟགས་རིགས་བསླབ་པའི་ཁ་ཐུག་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་ཙང་ནས་མི་རྟག་པ་ཟེར་དེ་ག་འདྲ་རེད། ཕྲ་བའི་མི་རྟག་པ་དེ་ངོ་སྤྲད། ད་རྒྱུ་རྐྱེན་གྱིས་བྱས་པ་ཞིག་པ་ཡིན་ན་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཡིན་པ་དེ་ཚོ་བྲལ་ཏེ། བསྡུས་གྲྭ་བསླབ་པའི་ཁ་ཐུག་ནས་ཡག་པོ་ཅིག་ངོ་སྤྲོད་བྱས་ནས་བྱུང་བ་ཡིན་ན། སྤུ་གུ་ཆུང་ཆུང་གི་བསམ་བློའི་ནང་ཚོར་བ་ཞིག་སླེབས་ཀྱི་རེད་བ། ཁོ་སྒྲ་ཆོས་ཅན་མི་རྟག་སྟེ་ཚིག་དེ་མར་ཊེབ་རི་ཀོཌ་ནང་བཅུག་པའི་བཟོ་འདྲ་ཞིག་བྱས་པ་མིན་པ་བྱས། ཁོ་རང་མར་ཁ་ཐུག་ཡག་པོ་ཅིག་ངོ་སྤྲད་ནས། དེ་ནས་ཕར་ཕྱིན་ལ་མར་སླེབས་ཡོང་དུས་ཙ་ནས་ད་སེམས་བསྐྱེད་དང་གདམས་ངག་བྱས་ནས་འདིར་མར་སླེབས་ཡོང་དུས་ཨ་ནི་ཁོ་དགེ་རྒན་གྱིས་མར་ཅིག་ཁོ་ར་ག་སོག་རེད་བོད་ཀྱི་འདིའི་གནད་འགག་རོ་ག་འདྲ་ག་འདྲ་ཡིན་པ། ཅིག་འདི་ང་ཚོ་སེམས་རྒྱུད་ལ་ཚུར་འབྲེལ་བ་ག་འདྲ་ཡོང་གི་ཡོད་པ། སེམས་མ་རུངས་པ་འདི་ཞི་བར་བྱེད་ཡག་གི་ཐབས་ལ་ག་འདྲ་འགྲོ་གི་ཡོད་པ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་དུས་ཙང་ནས་རྟག་འཛིན་གྱི་བློ་དེ་གིས་ང་ཚོ་ལ་ཡ་ཨ་ནི་ག་ཚོད་ཕུང་ཡོང་གི་ཡོད་པ། དེ་འདྲ་ཡིན་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་ཡིན་པ་དེ་ཤེས་དགོས་ཡ་གལ་ཆེན་པོ་ཡིན་དུས་མི་རྟག་པ་གཏན་ལ་ཕབ་སྟངས་འདུག་སེ་རེད་ཟེར་ནས་དང་པོ་ནས་འདི་ཁྲིད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཞན་དཔེ་ཆ་ལྟ་གི་ཡོད་མཚན་ཉིད་ལྟ་གི་ཡོད་ལབ་ཙང་ནས་ཅིག་རྒྱུད་ཐོག་ལ་སྐོར་ཡག་བཟོ་འདྲ་ཞིག་རང་བསམ་བློ་འཁོར་བཟོ་ཅིག་དེའི་གཞུག་གུ་དེ་ལམ་རིམ་ཉན་བྱས་ཨ་ནི་གཞི་ནས་རྒྱུད་ཐོག་སྐོར་ཡག་ཡིན་པའི་བཟོ་འདྲ་ཅིག་ཨ་ནི་སློབ་གཉེར་རྒྱབ་ཤེས་པ་དེ་དེ་ཅིག་གི་དང་པོ་ནས་ཡག་པོ་ཅིག་འདྲེས་མ་ཤེས་ན། སློབ་གཉེར་རྒྱབ་དུས་པས་གང་ལྟར་ཡིན་ནའི་ཐེག་པ་ཆེ་ཆུང་གི་པས་གསུང་རབ་དགོངས་འགྲེལ་དང་བཅས་པ་དེ་དེ་མར་གཏན་ལ་ཕབ་ནས་ཅིག་ཡོད་རེད་དེ། ཨ་ནི་ལམ་རིམ་མར་ཁྲིད་ཡོང་དུས་ཙང་ནས་ངས་ནམ་རྒྱུན་ད་ཞུ་ཡག་དེ་རེད། ཁྱེད་རང་ཚང་མ་ལ་ད་གསན་ཟིན་པ་རེད། ལམ་རིམ་གཞུང་པ་བ། ཨ་ནི་ལམ་རིམ་པ། བཀའ་གདམས་ལམ་རིམ་པ། བཀའ་གདམས་གཞུང་པ་བ། བཀའ་གདམས་མན་ངག་པ་ཟེར་ད་ཡོད་དེ་བས་ད་ང་རང་ཚོ་ནམ་རྒྱུན་གྱི་ལམ་རིམ་གྱི་ཁྲིད་ཡིག་དེ་ཚོ་མང་ཆེ་བཀའ་གདམས་མན་ངག་པ་ནང་བཞིན་བྱེད་འདུག་ག་དེ་ཡི་གེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ཆེན་པོ་དེའི་ཐོག་ནས་ཞེ་པོ་ཅིག་གི་པའི་སེམས་ལ་ཡ་ཁོ་བདག་འཛིན་ཁ་བྲལ་མེད་པ་དང་རང་གཅེས་འཛིན་ཁ་བྲལ་མེད་པ་བཟོ་ཐུབ་ཡག་གི་གཞུང་དེ་ཡི་དེ་ཅིག་བཤད་ཆོས་ཀྱི་གཞུང་ཅིག་གར་ཕར་ཕྱིན། ཨ་ནི་སྒྲུབ་ཆོས་སྒང་ལ་མར་འགྲོ་དུས་དད་པ་གཙོ་བོ་བྱས་ནས་འགྲོ་བསྡད་ཡག་ཞིག་སྒང་འགྲོ་བསྡད་ཡག་དེ། དེ་ངས་དེ་ག་སོག་ཡིད་འགུག་གི་མི་འདུག་དེ། ས་དེ་འདྲ་ཡིན་དུས་བཀའ་གདམས་གཞུང་པ་བ་དེ་གལ་ཆེན་པོ་རེད་ཟེར་ནམ་རྒྱུན་ཞུ་བསྡད་ཡག་དེ་གནས་ཚུལ་དེ་རེད། སོང་ད་དེ་དང་པོ་ནས་དཔེ་ཆ་ཁྲིད་པའི་ཁ་ཐུག་ནས་ཁྲིད་སྟངས་དེ། སྔས་མ་རྒན་ཨ་སོང་ཡོད་པ་འདི་ཤར་རྩེ་རྒན་ཨ་སོང་དེ་ཡ་བྱ་བྲལ་བྱས་འདི་ཡ་ཕེབས་པ་རེད། ཨོ་རྒན་གྱིས་གསུང་གི་ཡོད། རྒན་ཁོ་རང་ཕར་ཕྱིན་བལྟས་པའི་ཁ་ཐུག་ནས་གྲྭ་ས་ལ་མ་གི་དཔེ་ཆ་བལྟས་ནས་ཡོད་པའི་ཁ་ཐུག་ནས་ཅིག་ལམ་རིམ་དང་སྦྱར་ནས་བསམ་བློ་བཏང་འདི་བྱེད་ཀྱི་ཡོད། ཨ་ནི་རྒན་བྱ་རྩི་གམ་པོ་ད་བོད་ལས་བར་བ་ད་རྒན་བྱ་རྩི་དེ་འདྲའི་དགོངས་པ་བཞེས་མཁན་ཞིག་རེད་འདུག་བ། ཨ་ནི་རྒན་ལམ་རིམ་པ། ཁོང་ཨ་ནི་ཕར་ཕྱིན་གཟིགས་པའི་ཁ་ཐུག་ནས་ལམ་རིམ་དང་སྦྱར་ནས་དགོངས་པ་བཞེས་ཀྱི་ཡོད་ཟེར་ནས་དེ་འདྲ་གསུང་ཡག་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་དེ་དཔེ་ཁྲིད་གནང་མཁན་ཚོས་ད་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན་ཟེར་ཡག་གི་ཚིག་དེ་མང་ཐོས་སྒྲུབ་ལ་བརྩོན་པ་ད་དེ་དཔེ་གལ་ཆེན་པོ་རེད་ཤག་རྗེ་རིན་པོ་ཆེ་གི་དགེ་ཕྲུག་ཅིག་ཡིན་ན་ད་དེ་བསམ་བཏང་དགོས་རེད། ཤེས་སོང་ང་། ཐོས་པ་མེད་ན་ཡང་རྗེ་རིན་པོ་ཆེ་དགེ་ཕྲུག་མཚན་ཉིད་ཚང་ཆགས་ཀྱི་མ་རེད། ཐོས་དོན་སྒྲུབ་ལ་གཞོལ་ཞིག་མ་བྱུང་ནས་རྗེ་རིན་པོ་ཆེ་དགེ་ཕྲུག་མཚན་ཉིད་ཚང་ཆགས་ཀྱི་མ་རེད། ས་དེ་འདྲ་ཡིན་དུས་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ད་འདིའི་གཞུག་གུ་དེ་ཆོས་བརྒྱད་སྤངས་པ་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ང་རང་ཚོ་ཡང་ཅིག་དཔེ་ཆའི་དགའ་རོགས་ཤེས། དགེ་ཕྲུག་དགའ་རོགས་ཡོད་ན་ཡང་སྤོག་སྤོག་རུ་ཆགས་བྱས། ད་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་ལ་འགྲོ་འགྲོ་བྱེད་དགོས་རེད་པ། ད་ཤེས་སོང་ང་། དེ་ཇི་ཙམ་གྱི་དགེ་ཕྲུག་མང་དང་ཇི་ཙམ་གྱི་མིས་བཀུར་བ་དེའི་ཚོད་ཀྱིས་གང་དུ་སུ་དང་འགྲོགས་པའི་ཚེ་བདག་ཉིད་ཀུན་ལས་དམན་ལྟ་ཞིང་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་བཀའ་གདམས་གོང་མའི་རྣམ་ཐར་བསླབ་དགོས་རེད་མ་གཏོགས། ཨེ་ནི་ཡང་དགའ་རོགས་ཅིག་ཡིན་མདོག་མདོག་འདྲ་བྱས་ན་དེ་ཁོ་ཨེ་ནི་ཡང་དེ་ཡག་པོ་ཟེར་མི་འདུག་བ། ད་གང་ལྟར་ཞབས་འདྲེན་ཞིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་ད་ཡི་རང་བྱེད་ཀྱི་ཡོད་ན་ད་དེ་ལ་བསླབ་དགོས་པ་རེད། དེའི་རྗེས་སུ་ཞུགས་དགོས་པ་རེད། ད་འདི་གཅིག་ཞུ་སྙིང་འདོད་སོང་།